རྒྱ་ཆེ་བའི་སྒོ་ནས་དབུ་མ་ལ་འཇུག་ཚུལ་ནི། འཕགས་པའི་ལུགས་འདི་ཐེག་པ་གཉིས་ལ་གནས་པ་ལ་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱིས་མི་འབྱེད་ཅིང་། འོ་ད་འཕགས་པ་ཀླུ་སྒྲུབ་ཀྱི་ལུགས་འདི་ལ། ཐེག་པ་གཉིས་ལ་གནས་པ་ལ་དེ་ཟེར་ནས། ད་ཐེག་པ་ཆེ་ཆུང་གི་གང་ཟག་གི་ཁྱད་པར། ཐེག་པ་གཉིས་ལ་གནས་པ་དེ་སྐོར་གྱི་ད་ཚོ་གང་ཟག་གོ། ད་ཐེག་ཆེན་པ་ར་ཐེག་དམན་པ་གི་ཁྱད་པར། འཕགས་པ་ཀླུ་སྒྲུབ་ཀྱི་ལུགས་འདིར་ཐེག་པ་གཉིས་ལ་གནས་པ་ལ་ཟེར། ཐེག་ཆེན་པ་ར་ཐེག་དམན་པ་གི་ཁྱད་པར་དེ་ཡིན་གྱི་ན་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱི་སྟེང་ནས་མི་འབྱེད་དེ་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་བཏང་ན་ཐེག་ཆེན་པ་ཡིན་ནོ་ར། སྟོང་ཉིད་རྟོགས་པའི་ཤེས་རབ་མེད་སོང་ན་ཐེག་དམན་པ་ཟེར་ནས། ད་ཐེག་དམན་པ་གིས་སྟོང་ཉིད་མ་རྟོགས་ཟེར་ནས། ད་ཐེག་ཆེན་པ་གིས་མིན་ཏེ་ཐེག་དམན་པ་གིས་སྟོང་ཉིད་མ་རྟོགས་ཟེར་ནས། འོ་དེ་ཤེས་ཐེག་པ་ཆེ་ཆུང་གི་ཁྱད་པར་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱི་སྟེང་ནས་མི་འབྱེད་དེ་ཟེར། ད་འདི་བྱང་ཆུབ་གསུམ་པོ་གང་ཐོབ་དགོས་ན་ར། དེ་ཁོ་ན་ཉིད་ད་ཟབ་མོ་དེ་རྟོགས་དགོས་པ་དེ་ཟེར། འོ་ཡ། སྟོང་ཉིད་ཕྲ་མོ་མ་རྟོགས་པར་བྱང་ཆུབ་གསུམ་པོ་གང་འདྲ་ཐོབ་མི་ཐུབ་དེ་ཟེར། ད་དེ་འཕགས་པ་ཀླུ་སྒྲུབ་ཀྱི་ལུགས་རེད། རྩ་ཤེ་ལས་ཟབ་མོའི་ཕྱོགས་མ་རྟོགས་པ་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཀྱང་ཟེར། འོ་ན་ད་རྩ་བ་ཤེས་རབ་ན་ཟབ་མོ་གི་ཕྱོགས་མ་རྟོགས་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཀྱང་། གཞུང་དེ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་པའི་དབང་དུ་མཛད་པ་ཡིན་ཏེ་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་བདག་མེད་རྒྱས་པར་བསྟན་པ་ནི་ཐེག་ཆེན་པའི་གདུལ་བྱ་ཁོ་ནའི་དབང་དུ་མཛད་པའི་ཕྱིར་དང་། རྩ་ཤེར་ཡང་དེ་བཞིན་དུ་བསྟན་པའི་ཕྱིར་རོ་ཟེར། འོ་ད་འདི། གཞན་པ་གིས་ད་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མིན་ནོ། ད་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མ་ཡིན་པར་ཐལ། རྩ་ཤེས། ད་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་གང་ཞིག་ད་ཟབ་མོའི་དོན་ཐེག་དམན་གྱི་སྡེ་སྣོད་ལས་ཀྱང་ཉན་ཐོས་ཀྱི་སྡེ་སྣོད་ར་དེ་ལས་ཀྱང་བསྟན་པའི་ཕྱིར་ཟེར་ནས། འོ་ད་འདི་ཐེག་པ་ཆེན་པོ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མ་བསྟན་ན། ཟབ་མོ་གི་དོན་ཐེག་དམན་གྱི་སྡེ་སྣོད་ལ་ར་སྟོན་གོ་གི། དེ་ཡིན་ན་ཟབ་མོ་གི་དོན་གྱི་སྟེང་ན་ཡང་ད་ཁྱད་པར་མེད་ནོ། ཁ་ཅིག་གིས་དེ་མོ་བསམ་དང་། ཟབ་མོ་གི་དོན་སྟོན་གི་ཡོད་མེད་ཀྱི་སྟེང་ན་ཁྱད་པར་མེད་གི། དེ་ཡིན་ན་ད་རྩ་བ་ཤེས་རབ་ཀྱི་ཐེག་ཆེན་གྱི་རྒྱ་ཆེ་བའི་འོ་ཡ་ལམ་གྱི་རིམ་པ་དེ་མ་བསྟན་ན་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མ་ཡིན་པར་འགྱུར་གི་ཟེར་ནས། འོ་ད་དེ་བསམ་དང་། འོ་ད་དེའི་གི་ལན་དེ་ད་འདི་ན་འདེབས་དགོས་ནི་རེད། ད་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མ་ཡིན་པར་ཐལ། རྩ་ཤེས་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་གང་ཞིག་ཟབ་མོའི་དོན་ཐེག་དམན་གྱི་སྡེ་སྣོད་ལས་ཀྱང་བསྟན་པའི་ཕྱིར་ཟེར་གོ་ནོ། འོ་ཡ། དེ་ཡིན་ན་ད་དེ་ནས་མ་ཁྱབ་བོ་དེ་ཟེར་གྱི་རེད། རང་ལུགས་ཐལ་འགྱུར་དེ་ཤེས་འཕངས་ན་ད་མ་ཁྱབ་ཟེར། རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མ་ཡིན་པར་ཐལ། རྩ་ཤེས་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་གང་ཞིག་ཟབ་མོའི་དོན་ཐེག་དམན་གྱི་སྡེ་སྣོད་ལས་ཀྱང་བསྟན་པའི་ཕྱིར་ཟེར་ན་མ་ཁྱབ་བོ་དེ་ཟེར། ད་དེའི་གི་ལན། ད་འདི་ན་གསལ་བོ་གསུང་གོ་ནོ་དེ་རེད། ཐེག་པ་ཆེ་ཆུང་གཉིས་ཀྱི་ཁྱད་པར་ཡིན་གྱི་ན་ཤིན་ཏུ་ཟབ་པའི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱི་སྟེང་ནས་མི་འབྱེད་དེ་གསུངས། འོ་ཡང་རྩ་ཤེ་ན་ཟབ་མོ་གི་ཕྱོགས་མ་རྟོགས་པ་རྒྱ་ཆེ་བའི་ཐེག་ཆེན་གྱི་ཁྱད་ཆོས་མ་བསྟན་ཟིག་ར་ར། གཞུང་དེ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་ཆེན་པའི་དབང་དུ་མཛད་པ་ཡིན་ཏེ་ཟེར་ན། འོ་ཡ་ད། ཆེད་དུ་བྱ་བའི་གདུལ་བྱ་ཡིན་གྱི་ན་ཐེག་ཆེན་པ་གི་དབང་དུ་མཛད་པ་ཡིན། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར་གོ་ནོ་དེ་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར། དེ་ཡིན་ནོ་གི་རྒྱུ་མཚན། རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ནོ་གི་རྒྱུ་མཚན། རྩ་བ་ཤེས་རབ་ན་ད་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཡོད་ནོ་གི་དེའི་སྟེང་ནས་ད་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན་ཟེར་གོ་ནོ་དེ་མ་རེད། རྩ་བ་ཤེས་རབ་ན་ད་གི་ཟབ་མོ་གི་འོ་ཡ་དོན་སྟོན་ཚུལ། རྩ་བ་ཤེས་རབ་ན་ཟབ་མོ་གི་དོན་སྟོན་ཚུལ་དྲ། ཉན་ཐོས་ཀྱི་སྡེ་སྣོད་དྲ་དེ་ན་ཟབ་མོ་གི་དོན་སྟོན་ཚུལ་གཉིས་ཀ་ད་མི་འདྲ་གི། རྩ་བ་ཤེས་རབ་ན་ཟབ་མོ་གི་དོན་སྟོན་ཚུལ་དེ་ཡིན་ན་རིགས་པའི་རྣམ་གྲངས་མཐའ་ཡས་པ་གི་སྒོ་ནས་སྟོན་དགོས་གི་ཟེར། འོ་ཡ། ཉན་ཐོས་ཀྱི་སྡེ་སྣོད་དྲ་དེ་ན་སྟོན་དགོས་ནོ་དེ་ཡིན་ན་རིགས་པ་མདོར་བསྡུས་ཙམ་གྱི་སྟེང་ལ་ད་སྟོན་དགོས་གི། འོ་ད་གདུལ་བྱ་ཐེག་དམན་གྱི་རིགས་ཅན་གྱི་རྗེས་སུ་བཟུང་རྒྱུ་གི་ཆེད་དུ། ཉན་ཐོས་ཀྱི་སྡེ་སྣོད་ན་རིགས་པ་མདོར་བསྡུས་ཙམ་གྱི་སྟེང་ནས་ད་ཟབ་མོའི་དོན་སྟོན་དགོས་གི། འོ་ད་རྩ་བ་ཤེས་རབ་ན་ཐེག་ཆེན་གྱི་གདུལ་བྱ་རྗེས་སུ་འཛིན་རྒྱུའི་ཆེད་དུ་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་ཆོས་ཀྱི་བདག་མེད་རྒྱས་པར་སྟོན་དགོས་གི། འོ་ད་དེ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་ ཆོས་ཀྱི་བདག་མེད་རྒྱས་པར་བསྟན་པ་ནི་ཐེག་ཆེན་པའི་གདུལ་བྱ་ཁོ་ནའི་དབང་དུ་མཛད་པའི་ཕྱིར་དང་ཟེར། འོ་ད་ཐེག་ཆེན་པའི་གདུལ་བྱ་ཁོ་ནའི་དབང་དུ་མཛད་ལས་ནས་ད་དེ་གི་བསྟན་ཟིག་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་གཏན་ལ་འབེབས་སྲོལ་དེ་ཚོ་ཡིན་གྱི་ན། སྲས་ངག་དབང་བཀྲ་ཤིས་ཚང་གི་དབུ་མའི་ཟིན་བྲིས་ཟིག་ན་དེ་གི་ཡོད། ད་ཆོས་གང་དང་གང་ཡིན་ན་ར་དེ་སྟེང་ནས་བྱ་བྱེད་ལས་གསུམ་གྱི་སྟེང་ནས། བྱ་བྱེད་ལས་གསུམ་གྱི་སྟེང་ནས་སྟོང་ཉིད་གཏན་ལ་འབེབས་སྲོལ་དེ་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་འབེབས་སྲོལ་ཡིན་ཟེར་ནས། འོ་དེ་སྟེང་ནས་བསམ་བློ་གཏོང་དགོས། ད་འདི་རྩ་ཤེས་ཊིཀ་ཆེན་ཚོ་དེ་ན་ར་ད་གོམ་པ་སྤོ་དགོས་ནོ། འོ་དེ་མོ་གི་སྟེང་ན་ར་ད་བྱ་བ་བྱེད་པ་ལས་གསུམ་པོ་གི་སྟེང་ན་ད་སྟོང་ཉིད་ད་བསྟན་ནས་འགྱོ། དེ་ཉིད་ད་དེ་མོ་གི་སྟེང་ནས་བསྟན་ནས་སོང་ན་ཞིག་ད་རིགས་པ་ཧ་ཅང་གི་ཕྲ་ནི་རེད། ད་གདུལ་བྱ་དབང་པོ་ཧ་ཅང་གི་རྣོན་པོ་མིན་ན་དེ་མོ་རིགས་པ་གི་རྣམ་གྲངས་མང་བོའི་སྟེང་ནས་རྟོགས་ཐུབ་གོ་ནི་མ་རེད། རིགས་པ་མང་བོ་བློ་ངོ་ཤར་དགོས་ནི་མ་རེད། ད་ཅིག་རྟོགས་རྒྱུ་རྟོགས་སོང་ན་ར་རིགས་པ་མང་བོ་བློ་ངོ་ཤར་དགོས་ནི་མ་རེད། ད་ཅིག་ས་ཆ་ཟིག་ག་འགྱོ་རྒྱུ་ན་ར། འགྱོ་ས་གི་ཁ་མ་མང་ང་ཟིག་ཡོད་རྒྱུ་ན་ར། ཕྱོགས་གཅིག་ནས་འགྱོ་ཤེས་ན་ར་ཡང་ཕྱོགས་མང་ང་ནས་འགྱོ་མི་ཤེས་ནོ་དེ་མོ་ཡོད་གོ་མོ། འོ་ད་དཔེ་དེ་དང་འདྲ་བ། ད་འདི་རིགས་པ་མདོར་བསྡུས་ཟིག་གི་སྟེང་ནས་སྟོང་ཉིད་དེ་རྟོགས་སོང་ན་ར། ཡང་རིགས་པ་ཧ་ཅང་ཕྲ་བ། ད་རིགས་པ་གི་རྣམ་གྲངས་མང་ང་ཡོད་གོ་ནོ། རིགས་པ་གི་རྣམ་གྲངས་མང་བོ་དེ་ཡང་སེམས་མ་ཤར་ཐུབ་གི་མེད་ནོ། འོ་ད་དེ་མོ་གི་སྟེང་ནས་རིགས་པའི་རྣམ་གྲངས་མཐའ་ཡས་པ་གི་སྟེང་ནས་སྟོང་ཉིད་རྟོགས་ན། སྟོང་ཉིད་རྟོགས་ནོ་དེ་ར་ད་ཧ་ཅང་གི་ད་བརྟན་པོ་འོ་དེ་ཡོང་རྒྱུ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྟེང་ནས་སྟོང་ཉིད་རྟོགས་ན། འོ་ད་བྱ་བྱེད་ལས་གསུམ་གི་སྟེང་ནས་སྟོང་ཉིད་གཏན་ལ་འབེབས་སྲོལ་དེ་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་གཏན་ལ་འབེབས་སྲོལ་ཡིན་ཟེར་ནས། འོ་དེ་སྟེང་ནས་བཤད་པ་དང་། རྩ་ཤེར་ཡང་དེ་བཞིན་དུ་བསྟན་པའི་ཕྱིར་རོ་ཟེར་ནོ། འོ་ད་རྩ་བ་ཤེས་རབ་ན་ར་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་སྟོང་ཉིད་གཏན་ལ་འབེབས་གོ་གི་ཟེར་ནོ། འོ་དེའི་རྒྱུ་མཚན་གྱིས་ད་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན། འོ་ཡ། ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་སྟོན་གི་མེད་ཀི་ར་ར་རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་ཡིན། འོ་ཡ། འདི་ཡང་རང་འགྲེལ་ལས། ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ། འོ་ད་ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར། འོ་ཡ། ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར་ཟེར་གོ་ནོ་འདིའི་སྟེང་ནས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསྟན་ནོ་དེ་གོ་དགོས། འོ་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ་ཟེར་གོ་དུས་ད་ཚོ་རྩ་བ་ཤེས་རབ་ཐེག་ཆེན་གྱི་བསྟན་བཅོས་ཡིན་པ་རིགས་པ་ཉིད་རེད་ཟེར་ནོ། འཐད་པ་ཉིད་རེད་ཟེར་ནོ་དེ་རེད། ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ་ཟེར། རྩ་བ་ཤེས་རབ་ཐེག་ཆེན་གྱི་བསྟན་བཅོས་ཡིན་པ་ཡིན་ཏེ། འོ་ཡ། ཆོས་ཀྱི་བདག་མེད་པ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གསལ་བར་བྱེད་པའི་བསྟན་བཅོས་ཡིན་པའི་ཕྱིར་ཟེར་ནས། འོ་ད་དེ་མོ་གི་སྟེང་ནས་ཡོད། འོ་ད་རྩ་བ་ཤེས་རབ་ན་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ད་སྟོང་ཉིད་རྒྱས་པར་སྟོན་གོ་ནོ། ད་བརྗོད་པར་འདོད་པའི་ཕྱིར་རོ་ཟེར་ནས། ད་འོག་ནས་བརྗོད་པར་འདོད་པའི་ཕྱིར་རོ་ཟེར་ནས་རང་འགྲེལ་ནས་གསུངས། ཉན་ཐོས་ཀྱི་ཐེག་པ་ལས་ནི་ཆོས་ཀྱི་བདག་མེད་པ་མདོར་མཚོན་པ་ཙམ་ཞིག་ཏུ་ཟད་དོ་ཟེར། ཞེས་ཤིན་ཏུ་གསལ་བར་གསུངས་ཏེ་འོག་ཏུ་འཆད་དོ་ཟེར། འོ་ད་ཉན་ཐོས་ཀྱི་ཐེག་པ་ན་ཆོས་ཀྱི་བདག་མེད་པ་སྟོན་རྒྱུ་སྟོན་གོ་གི་ར་མདོར་མཚོན་པ་ཙམ་ཞིག་ཏུ་ཟད་དོ་ཟེར། མདོར་བསྡུས་ནས་སྟོན་གོ་ནོ། འོ་དེ་རེད་ཟེར། ད་གདུལ་བྱ་དབང་པོ་དམན་པ་རིགས་རྗེས་སུ་འཛིན་རྒྱུ་གི་ཆེད་དུ་ད་རིགས་པ་མདོར་བསྡུས་ཟིག་གི་སྟེང་ནས་ད་སྟོང་ཉིད་སྟོན་གོ་གི། འོ་དེ་ཡིན་ན་ད་འདི་ནས་གཞུང་འདི་ན་ཆི་ཟེར་གོ་ནི་རེད་ཟེར་ན། ད་རྩ་བ་ཤེས་རབ་ནས་འོ་ཡ་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མེད་ནོ། ད་རྩ་བ་ཤེས་རབ་ནས་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ན། རྩ་བ་ཤེས་རབ་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་མིན་པར་ཐལ་རྒྱུ་ག་དེ་ཟེར་ན། ད་རྩ་བ་ཤེས་རབ་ནས་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ཟིག་ར། སྟོང་ཉིད་སྟོན་ཚུལ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་སྟོན་གོ་ནོ་གི་རྒྱུ་མཚན་གྱིས་ད་ཟབ་དོན་སྟོན་ཚུལ་གྱི་སྟེང་ནས་ད་ཐེག་ཆེན་ཐུན་མོང་མ་ཡིན་པའི་བསྟན་བཅོས་རེད་ཟེར་གོ་ནོ། འོ་དོན་དག་དེ་ཡོང་གོ་ནོ། འོ་དེ་ཡིན་ད་ད་འདི་ནས་རྩ་བ་ཤེས་རབ་ནས་ད་གི་རྒྱ་ཆེ་བའི་ལམ་གྱི་རིམ་པ། ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་ནོ། ད་རྗེ་རིན་པོ་ཆེ་ཚང་གི་དགོངས་པ་རེད། འོ་དེ་མིན་འདི་རྒྱལ་ཚབ་ཚང་གི་འདི་རིགས་པ་60་པའི་ལྟ་དྲུག་འོ་ཡ། རིན་ཆེན་ཕྲེང་བའི་ལྟ་དྲུག་ཡིན་ན་ན། འོ་ལྟ་དྲུག་ན་འདི་དུ་གསུང་གོ་ནི་རེད་ཡང་། ད་དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་མ་བསྟན་ཟེར་ནོ། དེ་མིན་འདི་རྒྱས་པར་བསྟན་ཟེར་ནོ། རྒྱ་ཆེ་བའི་རྩ་བ་ཤེས་རབ་ན་ར་ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ་ད་རྒྱས་པར་སྟོན་གི་ཡོད་ཟེར། འོ། དངོས་བསྟན་བསྟན་བྱའི་གཙོ་བོར་བྱས་ནས་མ་བསྟན་ཟེར་ནས་ད་དོན་དག་དུ་གསུངས། ད་མཁས་གྲུབ་ཚང་གིས་ཡིན་ན་མ་བསྟན་ནོ། འོ་ཡ། ད་ཡང་ན་རྗེ་གི་སློབ་མ་ ཡང་གཞན་པ་གི་ར་མ་བསྟན་ནོ། འོ་ད་མ་བསྟན་ནོ་གི་དེ་ཡིན་དང་ན། ད་རྩ་ཤེས་60་ན་ར་མཐུན་གོ་ནི་རེད། རྣམ་བཤད་དགོངས་པ་རབ་གསལ་ལ་ར་མཐུན་གོ་ནི་རེད། ད་འདི་དབུ་མའི་ཚིག་དོན་འགྲེལ་ལྟར་ན་རེ་ཞིག་དེ་གསུངས་ནོ། རེ་ཞིག་ད་དགོངས་པ་རབ་གསལ་ལ་མཐུན་ནོ་གི་ད་དགོངས་པ་རབ་གསལ་ན་གསུང་གོ་ནོ་དེ་མཐུན་ནོ་གི་ད་རྒྱལ་ཚབ་གསུམ་གི་དེ་ཁས་ལེན་གི་མེད་ནོ། འོ་དོན་དག་དེ་རེད། འོ་ད་དེའི་བར་དུ་ན་ར་ད་རྩོད་པ་མང་ནི་རེད། དེ་ལྟར་ན་གཞུང་དེར་བསྟན་པའི་ལམ་ལ་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གཞན་འཕགས་པའི་མན་ངག་གིས་ཁ་བསྐངས་ན་ཤིན་ཏུ་ལེགས་པས་ཟེར། འོ་ད་དེ་ལྟར་ན་ཟེར། ད་རྩ་བ་ཤེས་རབ་ན་སྟོན་གོ་ནོ་གི་ལམ་ལ་དེ་ཟེར། གཞུང་དེར་བསྟན་པའི་ལམ་ལ་དེ་ཟེར། ད་རྩ་བ་ཤེས་རབ་ན་སྟོན་གོ་ནོ་གི་ལམ་ཡིན་གྱི་ན་ད་ཟབ་མོ་གི་ལམ་གྱི་རིམ་པ་རེད། འོ་ཡ། དེ་ལ་ད་ཐེག་པ་ཆེན་པོའི་རྒྱ་ཆེ་བའི་ལམ་གཞན་ཟེར། འོ་ད་རྒྱ་ཆེ་བའི་ལམ་གཞན། འཕགས་པའི་མན་ངག་གིས་ཁ་བསྐངས་ན་ཟེར། འཕགས་པ་ཀླུ་སྒྲུབ་ཀྱི་ད་རིན་ཆེན་ཕྲེང་བ་ལ་སོགས་པའི་མན་ངག་གིས་ཁ་བསྐངས་ན་ཤིན་ཏུ་ལེགས་པས་ཟེར། དེ་སྐོང་བ་ལ་སོ་སྐྱེའི་སའི་ཆོས་གསུམ་དང་ཟེར། འོ་ད་དེ་སྐོང་བ་ལ་ད་སོ་སོ་སྐྱེ་བོ་གི་ས་གི་ཆོས་གསུམ། འདིར་བསྟན་ཆོས་གསུམ། ད་མཆོད་བརྗོད་ཀྱི་སྐབས་ན་ད་སྟོན་གོ་གི། འོ་ཡ། འཕགས་པ་སློབ་པའི་ས་བཅུ་དང་། འབྲས་བུའི་ས་དང་། འོ་ད་འདི་དངོས་གཞི་གི་སྐབས་ན་འཕགས་པ་སློབ་པའི་ས་བཅུ་བོ་རིམ་པ་བཞིན་དུ་སྟོན་གོ་གི། ད་འབྲས་བུ་སངས་རྒྱས་ཀྱི་ས་སྟོན་གོ་གི། ས་ལྔ་པ་དང་དྲུག་པའི་གོ་རིམ་གྱིས་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ནས་བདག་མེད་པ་གཉིས་ཀྱི་དེ་ཁོ་ན་ཉིད་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པའི་ལྷག་མཐོང་བསྒོམ་པ་རྣམས་གསུངས་སོ་ཟེར། ད་ས་ལྔ་པ་ར་དྲུག་པ་གི་གོ་རིམ། འོ་ད་ས་ལྔ་པ་ར་དྲུག་པ་གི་གོ་རིམ་དེ་ཡིན་ན། ད་བསམ་གཏན་ར་ཤེས་རབ་སྟོན་གོ་དུས་ཐག་ཚོ། བསམ་གཏན་ར་ཤེས་རབ་ཀྱི་གོ་རིམ་དེ་ཡིན་ན་ད་རྒྱུ་འབྲས་དོན་གྱི་རིམ་པ་འོ་དེ་རེད། ད་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ནས་ད་ལྷག་མཐོང་ཐོབ་དགོས། ཞི་གནས་ལ་བརྟེན་ནས་ད་གང་ཟག་གི་བདག་མེད་ར་ཆོས་ཀྱི་བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ལ་ཟེར། འོ་ཡ། ད་བདག་མེད་གཉིས་སོ་སོར་རྟོགས་པའི། འོ་ཡ། ད་བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པའི། འོ་ད་ལྷག་མཐོང་སྒོམ་ཚུལ། འོ་ད་ད་ས་ལྔ་པ་ར་དྲུག་པ་གི་སྐབས་ན། འོ་ཡ། ད་དབུ་མ་འཇུག་པ་ན་གསུང་གོ་ནོ་ད་ད། འདི་རྩ་ཤེས་ཀྱི་དོན་འགྲེལ་དུས་ཐག་ཚོ་ད་འཕགས་པའི་མན་ངག་གིས་ཁ་བསྐངས་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་རིགས་དེ་ཁ་བསྐངས་ནས་ད་འོ་དེ་ཁས་གསུངས་ནོ་དེ་ཡིན། དེ་ཡིན་ཐོག་ན་ད་འདི། ས་ལྔ་པ་དང་དྲུག་པའི་གོ་རིམ་གྱིས་འོ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ནས་ཟེར། ད་དང་པོ་ཞི་གནས་སྒྲུབ་བཏང་ནས། འོ་ཡ། ཞི་གནས་སྒྲུབ་བཏང་ནས་དེའི་སྟེང་ནས་ད་ལྷག་མཐོང་སྒྲུབ་དགོས། ད་དང་པོ་ཞི་གནས་ཐོབ་ནོ་གི་སྟེང་ནས་སེམས་ཀྱི་གནས་ཆ་བརྟན་པོ་ཟིག་ཡོང་དགོས། སེམས་མི་གཡོ་བ་གི་གནས་ཆ་བརྟན་པོ་ཟིག་ཡོང་དགོས། ད་གནས་ཆ་བརྟན་པོ་དེ་གི། འོ་ཡ། ད་མ་ཉམས་པ་གི་སྟེང་དུ་ནས་ད་འོ་ཟེ། ཆུ་མི་གཡོ་བ་གི་ནང་ན་ཉ་ཆུང་གི་གོ་ནོ། འོ་ད་དཔེ་དེ་བཞིན་དུ་ད། སེམས་གི་གནས་ཆ་བརྟན་པོ་དེ་མི་གཡོ་བ་གི་ངང་དུ་ནས་ད་བློ་གི་ཟུར་བཙུགས་ནས་ཟེར་རྒྱུ་རེད། དེ་ནས་ད་བདག་མེད་ཀྱི་དོན་ལ་ད་དཔྱད་པ་གཏོང་རྒྱུ་རེད། འོ་ཡ། དེ་ཤེས་དཔྱད་པ་བཏང་ནས་དེ་དག་ན་ད་དེ་ཡང་འདི་ཆི་ཟེར་གོ་ནི་རེད། རྩེ་གཅིག་པའི་ཏིང་ངེ་འཛིན་འདྲ་ཡང་སོ་སོར་རྟོག་པའི་ཤེས་རབ་གཉིས་ཀྱི་ནང་ནས་སོ་སོར་རྟོག་པའི་ཤེས་རབ་རེད། ད་ཞི་གནས་ཐོབ་ནོ་གི་སེམས་ཀྱི་གནས་ཆ་དེ་མ་ཉམས་ནོ་གི་སྟེང་དུ་ནས། ཆུ་མི་གཡོ་བ་གི་ནང་ན་ཉ་ཆུང་གི་གོ་ནོ་གི་ད་དཔེ་དེ་བཞིན་དུ་ད་གནས་ལུགས་ལ་དཔྱད་པ་གཏོང་རྒྱུ་རེད། གནས་ལུགས་ལ་དཔྱད་པ་བཏང་ནས་དེ་ནས་ད་དཔྱད་པ་བཏང་ནོ་གི་མཐའ་དེ་རང་གི་དོན་ཟིག་གཏན་ལ་ཕབ་གོ། དེའི་སྟེང་ང་ཡང་ཅིག་འཇོག་རྒྱུ་རེད། འོ་ཡ། དེ་ཡིན་ད་ད་དཔྱད་འཇོག་སྤེལ་མ་གི་ཚུལ་དུ་འཇོག་གོ་ནི་རེད། འོ་ཡ། དཔྱད་པ་དང་དེ་འཕྲོ་གི་དཔྱད་པའི་མཐའ་དེ་ལ་ཡང་དམིགས་པ་གཅིག་གི་སྟེང་ང་བཞག། དཔྱད་པ་གཏོང་གོ་དུས་ད་ཚོ། ད་གི། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་གཏོང་གོ་དུས་ད་ཚོ། དམིགས་པ་གཅིག་གི་སྟེང་ང་བཞག་གོ་ནི་མ་རེད། འོ་ད་དཔྱད་པ་གི་མཐའ་དེ་ནས་ཡང་དམིགས་པ་གཅིག་གི་སྟེང་ང་འཇོག་རྒྱུ་རེད། དེ་ཤེས་ད་དཔྱད་འཇོག་སྤེལ་མ་གི་རྒྱུན་དུ་ཡི་རང་ང་བསྐྱང་རྒྱུ་རེད། དེ་ཤེས་བསྐྱངས་ནས་དེ་ན་རིམ་པ་བཞིན་དུ་དེ་གི་སྟོབས་ཤུགས་དེ་གོང་འཕེལ་ལ་སོང་ནོ་གི་སྟེང་ནས། དེའི་འཕྲོ་ནས་ད་དཔྱད་པ་རང་སྟོབས་ཀྱི་སྟེང་ནས་ད་གནས་ཆ་ཟིག་དྲངས་ཡོང་རྒྱུ། དཔྱད་པ་རང་སྟོབས་ཀྱི་སྟེང་ནས་གནས་ཆ་ཟིག་དྲངས་ཡོང་དུས་ད་ཚོ་དོ་བོ་ལྷག་མཐོང་ཐོབ་ཡོང་། དེ་ནས་དོ་བོ་དེ་གི་རྒྱུན་བསྐྱངས་ནས་དེ་ན་ད་དཔྱད་པ་རང་སྟོབས་ཀྱི་གནས་ཆ་དྲངས་ཡོང་ནོ་མཉམ་དུ་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟིག་དྲངས་ཡོང་རྒྱུ། འོ་ད་དེ་ལྟ་བུའི། འོ་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་གི་ཟིན་ད་ནོ་གི་ཏིང་ངེ་འཛིན་དེའི་མྱིང་ང་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཟེར་ནས་འོ་དེ་ཟེར་ནི་རེད། ད་འདི་ན་དེ་ཟེར་གོ་ནི་རེད། ས་ ལྔ་པ་དང་དྲུག་པའི་གོ་རིམ་གྱིས་བསམ་གཏན་གྱི་ངོ་བོ་ཞི་གནས་ལ་བརྟེན་ནས་བདག་མེད་པ་གཉིས་ཀྱི་དེ་ཁོ་ན་ཉིད་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པའི་ལྷག་མཐོང་བསྒོམ་པ་རྣམས་གསུངས་སོ། ལྷག་མཐོང་སྒོམ་ཚུལ་དེ་ལྟར། ད་ཞི་གནས་ལ་བརྟེན་ནས་ལྷག་མཐོང་སྒྲུབ་ཚུལ། ཞི་གནས་ལ་བརྟེན་ནས་ལྷག་མཐོང་སྒྲུབ་ཚུལ་དེ་ད་འདི། ས་ལྔ་པ་ར་དྲུག་པ་སྟོན་གོ་ནོ་སྐབས་དེ་ན་ད་དེ་ཞི་གནས་ལ་བརྟེན་ནས་ལྷག་མཐོང་སྒྲུབ་ཚུལ་དེ་གསུང་གི་ཡོད། འོ་ད་འདི་རིགས་ཡིན་གྱི་ན། ད་འདི་རྒྱ་ཆེ་བའི་ལམ་གྱི་རིམ་པ་འོ་དེ་སྟེང་ནས་ཡོང་གོ། དེའི་ཕྱིར་རྩ་ཤེས་དོན་ཡིད་ལ་བྱེད་པའི་ཚེ་ཟེར། འོ་དེའི་རྒྱུ་མཚན་གྱིས་ད་རྩ་ཤེས་དོན་ཡིད་ལ་བྱེད་པའི་ཚེ་ཟེར། ད་རྩ་ཤེས་ན་བསྟན་ཡོད་ནོ་གི་ཟབ་དོན་ད་སྒོམ་རྒྱུའི་ཐག་ཚོ་ཡིད་ལ་བྱེད་པ་ཟེར་ན་སྒོམ་པ་གི་དོན། རྩ་ཤེས་ན་བསྟན་ཡོད་ནོ་གི་ཟབ་མོའི་དོན་སྒོམ་རྒྱུའི་ཐག་ཚོ་ད། ད་ཟབ་མོའི་དོན་རྐྱང་རྐྱང་སྒོམ་རྒྱུ་མ་རེད། འོ་ཡ། ཤེས་རབ་རྐྱང་རྐྱང་སྒོམ་རྒྱུ་མ་རེད། ད་ཐབས་ཤེས་ཟུང་འབྲེལ་སྒོམ་རྒྱུ་དེ་བྱེད་དགོས། འཇུག་པ་ལས་གསུངས་པ་འདི་རྣམས་དྲན་ནས་ཟེར་ནས། འོ་ད་འཇུག་པ་ན་ཁ་སྐོང་བོ་ནོ། རྒྱ་ཆེ་བའི་ལམ་གྱི་རིམ་པ་འདི་རིགས་ཀྱི་ཁ་སྐོང་བོ་ནོ། འོ་འདི་རིགས་དྲན་ནས་བསྡད་དང་ད་འདི་རྣམས་དྲན་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཀ་ཚོགས་པའི་ཟེར་ནས། འོ་ད་ཟབ་རྒྱས་གཉིས་ཀ་ཚོགས་པའི་ལམ་གྱི་རིམ་པ་ཡིད་ལ་བྱེད་པ་མ་བྱུང་ན་ཟེར་ནས། འོ་ཡ། ད་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཀ་ཟུང་འབྲེལ་དུ་སྒོམ་རྒྱུ་དེ་མ་བྱུང་ན། དེ་ཟེར། ལམ་གྱི་རིམ་པ་ཡིད་ལ་བྱེད་པ་མ་བྱུང་ན་གང་ཟག་དེ་ལ་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་གཉིས་སྟོར་བ་ཡིན་ནོ་ཟེར། འོ་ད་དེ་ལྟ་བུའི་གང་ཟག་དེ་ལ་ད་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་གཉིས་ཀ་དགོས་པ་གཉིས་སྟོར་བཏང་ཟིག་ཟེར། ད་གོང་ན་བཤད་གོ་ནོ་གི་དགོས་པ་ར་གཉིས་ཀ་ར་འདི་ན་བཤད་གོ་ནོ་གི་དགོས་པ་གཉིས་ཀ་འདྲ་ནི་མ་རེད། འོ་འདི་ནས་བཤད་གོ་ནོ་གི་དགོས་པ་གཉིས་ཀ་ཡིན་གྱི་ན། ཟབ་མོའི་དོན་ཡིན་གྱི་ན་རང་རྒྱུད་པ་མན་ཆད་དང་ཐུན་མོང་མ་ཡིན་པར་ངེས་རྒྱུ། འོ་ད་ཟབ་མོའི་དོན་རང་རྒྱུད་པ་མན་ཆད་དང་ཐུན་མོང་མ་ཡིན་པར་ངེས་རྒྱུ་དེ་དགོས་པ་གཅིག་རེད། དེའི་ཆེད་དུ་ད་དབུ་མ་འཇུག་པ་བརྩམས། འོ་དེ་འཕྲོ་ད་རྩ་བ་ཤེས་རབ་ཀྱི་དོན་སྒོམ་རྒྱུའི་ཐག་ཚོ། རྩ་བ་ཤེས་རབ་ན་སྟོན་གོ་ནོ་གི་ཟབ་དོན་དེ་སྒོམ་རྒྱུའི་ཐག་ཚོ་ད། རྒྱ་ཆེ་བའི་ལམ་གྱི་རིམ་པ་འོ་དང་ཟུང་འབྲེལ་དུ་སྒོམ་རྒྱུ་དེ་ཤེས་རྒྱུ། འོ་དེའི་ཆེད་དུ་ད་དབུ་མ་འཇུག་པ་བརྩམས་ནི། འོ་ཡ། འོ་ད་དེ་མོ་མ་ཡོང་ན། ད་ཅིག་ཟབ་དོན་རྐྱང་རྐྱང་སྒོམ་མེད་ནས་དེ་མོ་ཡེད་བཏང་ན། ཡང་གང་ཟག་དེ་ལ་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་གཉིས་ཀ་སྟོར་བཏང་ཟིག། དེ་དགོས་པ་གཉིས་ཀ་བོར་བཏང་ཟིག། འོ་ད་དབུ་མ་འཇུག་པ་བརྩམས་ནོ་ད། རྩ་བ་ཤེས་རབ་ན་སྟོན་གོ་ནོ་གི་ཟབ་དོན་དེ་སྒོམ་རྒྱུའི་ཐག་ཚོ། ཟབ་དོན་སྒོམ་རྒྱུའི་ཐག་ཚོ་ར། ཡང་རང་རྒྱུད་པ་དང་མཐུན་པ་ར། རྣམ་རིག་པ་དང་མཐུན་པ་དེ་ཤེས་དགོས་མི་ཉན། རང་རྒྱུད་པ་མན་ཆད་དང་ཐུན་མོང་མ་ཡིན་པ་ཡིན་ནོ། འོ་དེ་ཤེས་དེ་དང་ད་དེ་ལྟར་དུ་སྒོམ་རྒྱུ། འོ་ཡ། དེའི་འཕྲོ་གི་ད་ཟབ་དོན་རྐྱང་བ་སྒོམ་པ་ཙམ་མིན་ན་ནི། ཐེག་ཆེན་གྱི་རྒྱ་ཆེ་བའི་ལམ་གྱི་རིམ་པ། འོ་ཡ། ཐེག་ཆེན་གྱི་རྒྱ་ཆེ་བའི་ལམ་དང་ཟུང་འབྲེལ་དུ་སྒོམ་རྒྱུ། འོ་ཡ། འོ་ད་དེ་ཤེས་སོང་དུས་ཐག་ཚོ་ད་གང་ཟག་དེ་ལ་དབུ་མ་ལ་འཇུག་པ་བརྩམས་ནོ་གི་དགོས་པ་དེ་ཡོད་དང་། འོ་ད་དེ། དེ་གཉིས་ཀའི་གཅིག་ཡང་མ་ཚང་ན་ར་ཡང་གང་ཟག་དེ་ལ་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་དེ་ད་གང་ཟག་དེ་གི་དབུ་མ་ལ་འཇུག་པ་བརྩམས་པའི་དགོས་པ་དེ་གཉིས་ཀ་བོར་བཏང་། འོ་དེ་རེད། དེའི་ཕྱིར་གཞུང་འདི་ལ་བརྟེན་ནས་རྩ་ཤེའི་ལམ་ལ་རྒྱ་ཆེ་བའི་སྒོ་ནས་འཇུག་པ་ནི་དབུ་མ་ལ་འཇུག་པའི་ཚུལ་གཉིས་པའོ་ཟེར། འོ་དེའི་རྒྱུ་མཚན་གྱིས་ད་གཞུང་འདི་ལ་བརྟེན་ནས་ཟེར། འོ་ཡ་ད། དབུ་མ་འཇུག་པ་འདི་ལ་བརྟེན་ནས་ད་རྩ་ཤེའི་ལམ་ལ་རྒྱ་ཆེ་བའི་སྒོ་ནས་འཇུག་པ་ནི་ཟེར། འོ་ད་རྩ་ཤེའི་ལམ་སྒོམ་རྒྱུའི་ཐག་ཚོ། རྩ་ཤེ་ན་སྟོན་གོ་ནོ་གི་ཟབ་མོ་གི་ལམ་དེ་སྒོམ་རྒྱུའི་ཐག་ཚོ་ད་རྒྱ་ཆེ་བའི་ལམ་གྱི་རིམ་པ་གཞན་པ་གི་ཁ་བསྐང་ངེ་ནས། འོ་ཡ་སྒོམ་རྒྱུ། དེ་ཤེས་རྒྱུ། འོ་ཡ། དེ་ཡིན་ན་ད་འདིའི་སྐབས་ཀྱི་དེའི་ཕྱིར་གཞུང་འདི་ལ་བརྟེན་ནས་རྩ་ཤེའི་ལམ་ལ་རྒྱ་ཆེ་བའི་སྒོ་ནས་འཇུག་པ་ནི་དབུ་མ་ལ་འཇུག་པའི་ཚུལ་གཉིས་པའོ་དུ་སྐོར་གྱི་ཐག་ཚོ། འོ་ཡ། ཅི་ཟེར་དགོས་ནི་རེད། ད། རྒྱ་ཆེ་བའི་ལམ་གྱི་རིམ་པ་འདི་རིགས་ཀྱི་ཁ་བསྐང་ངེ་ནས། ད་རྩ་བ་ཤེས་རབ་ཀྱི་དོན་འགྲེལ་གོ་ནོ། འོ་ད་ལྟ་དབུ་མ་ལ་འཇུག་པའི་ཚུལ་གཉིས་པ་ཡིན་ཟེར། འོ་ཡ། འཕགས་པའི་མན་ངག་གཞན་པ་ན་སྟོན་གོ་ནོ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་གོང་དུ་བཤད་པ་འདི་དག་གི་ཁ་བསྐང་ངེ་ནས། ད་དབུ་མ་འཇུག་པ་གི་དོན་འགྲེལ་གོ་ནོ་དེ་ད། དབུ་མ་འཇུག་པ་ལ་མར་འདི་རྩ་བ་ཤེས་རབ་ཀྱི་དོན་འགྲེལ་གོ་ནོ་དེ་ད། དབུ་མ་འཇུག་པ་དེ་རྩ་བ་ཤེས་རབ་ལ་རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་ཡིན་གསུངས་ནོ་འོ་དེ་རེད། དེ་ནས་གཉིས་པ་ནི། ད་གཉིས་པ་འགྱུར་ཕྱག་རེད་མོ། མཚན་གྱི་དོན་འགྱུར་གྱི་ཕྱག། གཉིས་པ་ནི་ཚིག་གི་དོན་གོ་བར་སླ་ལ་ཟེར། འཇམ་དཔལ་ལ་ཕྱག་འཚལ་བ་ནི། གཞུང་འདི་དོན་དམ་པའི་ཆོས་མངོན་པ་རྣམ་པར་བཞག་པ་ཡིན་པས་ཟེར། འོ་ད་གཞུང་འདི་ཡིན་ན་དོན་དམ་པའི་ཆོས་མངོན་པ་རྣམ་པར་བཞག་པ་ཡིན་ཟེར། ད་དོན་དམ་པའི་ཆོས་མངོན་པ་ལ་ཟབ་མོ་སྟོང་པ་ཉིད། ཁོ་རང་འཇོག་ནས། འོ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཟག་མེད་ཀྱི་ཤེས་རབ་འཇོག་ནས། འོ་ད་གཉིས་ཀ་ཡོད་གོ། གཞུང་འདི་དོན་དམ་པའི་ཆོས་མངོན་པ་རྣམ་པར་གཞག་པ་ཡིན་པས། ཤེས་རབ་ཀྱི་བསླབ་པ་གཙོ་བོར་གྱུར་པའི་ཕྱིར་ཟེར། འོ་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ། བརྗོད་གཞི་གཙོ་བོར་བྱེད་དགོས་མོ། ད་བསླབ་པ་གསུམ་གྱི་ནང་ནས་ཤེས་རབ་ཀྱི་བསླབ་པ་བརྗོད་གཞི་གཙོ་བོར་བྱེད་པའི་བསྟན་བཅོས་ཡིན་པའི་ཕྱིར་ཟེར་ནོ། ད་ལྟར་སྔོན་གྱི་བཀས་བཅད་པ་དང་མཐུན་པར་མཛད་པའོ་ཟེར་ནོ། ད་སྔོན་གྱི་ཆོས་རྒྱལ་ལོ་པཎ་རྣམས་ཀྱི་བཀས་བཅད་དང་མཐུན་པར། འོ་བསྟན་བཅོས་དེ་མངོན་པའི་སྡེ་སྣོད་དུ་དེ་མོ་ཡིན་ན། གཞུང་དེ་མངོན་པའི་སྡེ་སྣོད་དུ་དེ་ཡིན་ན་འཕགས་པ་འཇམ་དཔལ་ལ་ཕྱག་འཚལ་རྒྱུ། འོ་ད་དེ་གའི་སྒྲིག་ལམ་འདྲ་མོ་ཅིག་ཡོད་ནོ། འོ་ད་སྔོན་གྱི་བཀས་བཅད་པ་དང་མཐུན་པར་མཛད་པ། འགྱུར་ཕྱག་དེ་མཛད་མོ་དེ་ཡིན། ད་གཞུང་གི་དོན་དུ། གསུམ་པ་ལ་བཞི། བསྟན་བཅོས་རྩོམ་པ་ལ་འཇུག་པའི་ཐབས་མཆོད་པར་བརྗོད་པ། བརྩམས་པའི་བསྟན་བཅོས་ཀྱི་ལུས་དངོས། བསྟན་བཅོས་ཇི་ལྟར་བརྩམས་པའི་ཚུལ། བསྟན་བཅོས་བརྩམས་པའི་དགེ་བ་བསྔོ་བའོ་ཟེར། དང་པོ་ལ་གཉིས། མཆོད་བརྗོད་དེ་ལ་སྙིང་རྗེ་ཆེན་པོ་ལ་སོ་སོ་མ་ཕྱེ་བར་བསྟོད་པ་དང་ཟེར། འོ་ཡ། སྙིང་རྗེ་ཆེན་པོ་སོ་སོ་མ་ཕྱེ་ཡ་ནས་སྙིང་རྗེ་ཆེན་པོ་སྤྱི་ལ་མཆོད་བརྗོད། སྙིང་རྗེ་ཆེན་པོ་ལ་སོ་སོ་ཕྱེ་སྟེ་ཕྱག་འཚལ་བའོ་ཟེར། འོ་ད་སྙིང་རྗེ་གསུམ་པོ་རེ་རེ་ལ་ཕྱག་འཚལ་བ། དང་པོ་ནི། དགེ་བ་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དུ་ཟེར། འོ་དེ་རེད། ད་དགེ་བ་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དུ་ཟེར། ད་དབུ་མའི་བསྟན་བཅོས་ལ་འགྲེལ་བ་རྩོམ་རྒྱུ་གི་ཆེད་དུ་ཟེར་ནོ་དང་། དགེ་བ་དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་དུ་ཟེར། གང་ཟག་དབུ་མ་ལ་འཇུག་པ་རྩོམ་པར་བྱེད་པ་ཟེར། འོ་ད་རྩོམ་པ་པོ། དབུ་མ་འཇུག་པ་རྩོམ་མཁན་ཟླ་བའི་ཞབས་ཀྱིས་ཟེར། གཞུང་གཞན་ལས་མཆོད་བརྗོད་ཀྱི་ཡུལ་དུ་མཛད་པའི་ཉན་རང་གཉིས་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པར་མ་ཟད། ད་གཞུང་གཞན་ལས་ཟེར་གོ་ནོ་འདི་ཡིན་གྱི་ན་ར། ད་དབུ་མའི་སྤྱི་དོན་བཟོ་ནས་གཞུང་གཞན་ད་གི་མངོན་རྟོགས་རྒྱན་སོགས་ཟེར་ནས་ཐེག་ཆེན་གྱི་བསྟན་བཅོས་སྟེང་ནས་བཤད་དང་། ཡང་མཁས་པ་ཁ་ཅིག་གིས་གཞུང་གཞན་ཉན་ཐོས་ཀྱི་སྡེ་སྣོད་ལས་ཟེར། ད་ཐེག་དམན་གྱི་སྡེ་སྣོད་ལས་ཟེར་ནས། འོ་དེ་བཤད། ད་གང་ལྟར་ན་འདི་ནས་གཞུང་གཞན་ཟེར་གོ་དུས་ད་ཚོ་ད་ཡིན་གཅིག་མིན་གཉིས་པ་གི་ཉན་ཐོས་ཐེག་དམན་ཐུན་མོང་མ་ཡིན་པའི་བསྟན་བཅོས་དེ་མོ་ཟིག་ག་གོ་དགོས་ནོ་དེ་མོ་མིན་ཟེར། ད་འདི་སྐབས་ཀྱི་གཞུང་གཞན་ཟེར་གོ་ད་མངོན་རྟོགས་རྒྱན་ལ་སོགས་པ་དེ་མོ་གོ་ན་ད་འགྲིག་ག་ཟེར། གཞུང་གཞན་ལས་མཆོད་བརྗོད་ཀྱི་ཡུལ་དུ་མཛད་པའི་ཉན་རང་གཉིས་ཟེར། ད་མངོན་རྟོགས་རྒྱན་ན་ཉན་རང་གཉིས་ཀ་མཆོད་བརྗོད་ཀྱི་ཡུལ་དུ་ད་མཛད་ཡོད་ནོ། གཞི་ཤེས་ལ་མཆོད་བརྗོད་མཛད་ཡོད་ནོ་ད། ཉན་རང་དགྲ་བཅོམ་པ་གི་རྒྱུ་གི་གཙོ་བོ་གཞི་ཤེས་ལ་མཆོད་བརྗོད་མཛད་ཡོད་ནོ་གི། ད་རྒྱུ་ལ་མཆོད་པར་བརྗོད་པས་ཀྱང་འབྲས་བུ་ལ་མཆོད་པ་དོན་གྱིས་ཕངས་པར་དགོངས་ཏེ་ཟེར་གོ་ནོ། འོ་དེའི་སྟེང་ནས་རིགས་པ་དེའི་སྟེང་ནས་ད་ཉན་རང་ལ་ད་མཆོད་བརྗོད་མཛད་ཡོད། ཧོ་ཡ། གཞུང་གཞན་ལས་མཆོད་བརྗོད་ཀྱི་ཡུལ་དུ་མཛད་པའི་ཉན་རང་གཉིས་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པར་མ་ཟད། འོ་ད་འདི་ཡིན་ན་མཆོད་བརྗོད་ཀྱི་ཡུལ་དུ་མ་བཀོད་པར་མ་ཟད་ཟེར་གོ་དུས་ད་ཚོ། ཉན་རང་གཉིས་ཀ་མཆོད་བརྗོད་ཀྱི་ཡུལ་དུ་དངོས་སུ་མ་བཀོད་པར་མ་ཟད་ཟེར་ནོ་དེའི་དོན་འདི་ནི། ཉན་རང་གཉིས་ཀ་མཆོད་བརྗོད་ཀྱི་ཡུལ་ཙམ་དུ་ར་མ་བྱས་ནོ་དེ་མོ་ཟེར། སངས་རྒྱས་དང་བྱང་སེམས་རྣམས་ལས་ཀྱང་ཟེར། ཐོག་མར་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རིགས་ར་དངོས་སུ་མཆོད་བརྗོད་མ་མཛད་ལ། ད་ཐོག་མར་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར། འོ་ད་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་རྒྱུ་གི་གཙོ་བོ་ད་དེ་གོ་དགོས། སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཟེར། འོ་ད་དང་པོ་གི་རྒྱུ། སེམས་ཅན་འཁོར་བའི་བཙོན་རར་བསྡམས་པ། སྐྱབས་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ཟེར། འོ་ད་སེམས་ཅན་འཁོར་བའི་བཙོན་རར་བསྡམས་པ། སྐྱབས་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ཟེར། ད་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཡོངས་སུ་སྐྱོབ་པའི་ངོ་བོ་ཅན། འོ་ཡ། ད་སྙིང་རྗེ་གི་འདི་ན་སྙིང་རྗེ་ཆེན་པོ་གི་མཚན་ཉིད་དུ་སྟོན་དགོས། སེམས་ཅན་འཁོར་བའི་བཙོན་རར་བསྡམས་པ། སྐྱབས་མེད་པ་མ་ལུས་པ་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན། ད་སྙིང་རྗེ་ཆེན་པོ་གི་ངོ་བོ་འདི་ན་བསྟན་པ། རྒྱུའི་གཙོ་བོ་ལ་འབྲས་བུའི་མིང་གིས་བཏགས་པའི་བཅོམ་ལྡན་འདས་མ་ཟེར། འོ་ད་བཅོམ་ལྡན་འདས་ཀྱི་རྒྱུའི་གཙོ་བོ་ཡིན་ནོ། འོ་ད་སངས་རྒྱས་ཀྱི་རྒྱུའི་གཙོ་བོ་ཡིན་ནོ། འོ་ད་རྒྱུའི་གཙོ་བོ་ལ་ད་འབྲས་བུ་གི་མིང་གིས་བཏགས་པའི་འབྲས་མིང་རྒྱུ་ལ་བཏགས་པ། སྙིང་རྗེ་ཆེན་པོ་ལ་བཅོམ་ལྡན་འདས་མ་ཟེར་ནོ། འབྲས་མིང་རྒྱུ་ལ་བཏགས་ནོ་ཡིན། འབྲས་བུ་གི་མིང་དེ་རྒྱུ་ལ་བཏགས། འོ་ད་འབྲས་མིང་རྒྱུ་ལ་བཏགས་ནོ་ཡིན་ན་སྙིང་རྗེ་ཆེན་པོ་དེ་བཅོམ་ལྡན་འདས་མ་མིན་ཟེར་ནས་དེ་ཟེར་གྱི་རེད། ད་སྙིང་རྗེ་ཆེན་པོ་ཆོས་ཅན། བཅོམ་ལྡན་འདས་མ་ཡིན་པར་ཐལ། འོ་ཡ། བཅོམ་ལྡན་འདས་མ་ཡིན་པར་བཤད་པའི་ཕྱིར་ཟེར་ན་མ་ཁྱབ་པ་དེ་ཟེར། འོ་ད་འདི་འདྲེ་མོ་རྒྱུད་ལ་བཏགས་ནོ་ཡིན་དུ་གསུངས། སྙིང་རྗེ་ཆེན་པོ་ལ་བསྟོད་པར་འོས་པར་བསྟན་པའི་ཕྱིར་ཟེར། འོ་ད་སྙིང་རྗེ་ཆེན་པོ་ཡིན་གྱི་ན་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་དེ་ཟེར། འོ་ཡ། ད་སངས་རྒྱས་ཀྱི་རྒྱུ་ད་ཕུན་ཚོགས་དང་པོ། འོ་ཡ། ད་འདི་ལམ་གཙོ་བཟོ་དུ་ན་ར་ཡང་། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱི། གསུམ་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་ཟེར། བྱང་ཆུབ་ཀྱི་སེམས་བླ་མེད་བྱང་ཆུབ་ཀྱི་ཕུན་སུམ་ཚོགས་པའི་རྒྱུ་ཡིན་ཟེར། ད་བྱང་ཆུབ་ཀྱི་སེམས་བླ་མེད་བྱང་ཆུབ་ཀྱི་ཕུན་སུམ་ཚོགས་པའི་རྒྱུ་ཡིན་ཟེར་གོ་ནོ་ར། འདི་ནས་སྙིང་རྗེ་ཆེན་པོ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ་ཡིན་ཟེར་གོ་ནོ་དེ་དང་ན་ར་གོ་རྒྱུ་འདིར། འོ་ཡ། ད་བྱང་ཆུབ་ཀྱི་སེམས་ཀྱི་སྔོན་དུ་སྙིང་རྗེ་ཆེན་པོ་འཇོག་དགོས། འོ་དེ་ཡིན་དང་ན། ཡང་ཚིག་སྐྱོར་ཚུལ་གྱི་ར་མང་བ་འདིར། སྙིང་རྗེ་ཆེན་པོ་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་དང་པོ། འོ་ཕུན་སུམ་ཚོགས་པའི་རྒྱུ་དང་པོ་ཡིན་ཟེར། འོ་དེ་རེད། དེ་ནས་ཡོངས་སུ་སྐྱོབ་པའི་མཚན་ཉིད་ཅན་ཟེར་གོ་ནོ་འདི་གི་སྙིང་རྗེ་ཆེན་པོ་གི་ངོ་བོ་འོ་དེ་བསྟན་གོ། ད་སྙིང་རྗེ་ཆེན་པོ་སངས་རྒྱས་ཀྱི་རྒྱུ་གི་གཙོ་བོ་ཡིན། འོ་དེ་རེད། ད་གཙོ་བོ་ཡིན་སྟངས། འོ་ད་འདི་རིགས་ན་རྩོད་ཀྱི་མང་ནི་རེད། དེ་མོ་གི་སྟེང་ནས་ད་སྙིང་རྗེ་ཆེན་པོ་ལ་བསྟོད་པར་འོས་པར་བསྟན་པའི་ཕྱིར་ཟེར། ད་སྙིང་རྗེ་ཆེན་པོ་ལ་བསྟོད་པར་འོས་པར་བསྟན་པའི་ཕྱིར། ཉན་ཐོས་ཞེས་སོགས་ཚིགས་སུ་བཅད་པ་གཉིས་གསུངས་སོ་ཟེར། འོ་དོ་ཤོ་ལོ་ཀ་གཉིས། དེ་གི་ད་སྙིང་རྗེ་ཆེན་པོ་ལ་སོ་སོ་མ་ཕྱེ་བར་བསྟོད་པ། ད་ལྟར། འདི་ལ་གཉིས། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ་ཟེར། འོ་ད་སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ། འོ་ཡ། ད་ནི་གཙོ་བོ་གི་རྒྱུ་ཟེར་གོ་དུས་ད་གཙོ་ཉེར་ལེན་གྱི་སྟེང་ན་བཤད་གོ་ས་ར་ཡོད། ཡང་དེ་མིན་ད་ཡང་ཅིག་རྒྱུ་གི་གཙོ་བོ་ཟེར་གོ་ནོ་ཡང་སྐབས་སྐབས་བ་ཡང་གོ་བ་གཞན་པ་ལེན་རྒྱུ་ར་ཡོད་རྒྱུ་རེད། ད་སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུར་བསྟན་པ་དང་། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ཡང་རྩ་བར་བསྟན་པའོ་ཟེར། བྱང་སེམས་ཀྱི་རྒྱུ་གཞན་པ་ད། སེམས་བསྐྱེད་ར་སྟོང་ཉིད་རྟོགས་པའི་ཤེས་རབ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་བཟོ་དགོས། འོ་ཡ། ད་དེ་གཉིས་ཀྱི་རྩ་བར་བསྟན་པ་ཟེར། ད་རྩ་བ་ནི་དང་བའི་དོན་དང་ཟེར་འགྲེལ་བ་གཞན་པ་བཟོ་ན་དེ་ཤེས་པ་དེར། དང་པོ་གི་རྒྱུ་ཡིན། སྙིང་རྗེ་བྱང་སེམས་ཀྱི་གཙོ་བོའི་རྒྱུ་ཡིན། བྱང་སེམས་ཀྱི་རྒྱུ་གཞན་གཉིས་ཀྱི་ད་དང་པོ་གི་རྒྱུ་ཡིན། རྩ་བར་བསྟན་པ། དང་པོ་ལ་གསུམ། ཉན་རང་ཉིད་ཐུབ་དབང་ལས་སྐྱེས་ཚུལ་དང་། སངས་རྒྱས་རྣམས་བྱང་སེམས་ལས་འཁྲུངས་ཚུལ་དང་། བྱང་ཆུབ་སེམས་དཔའི་རྒྱུའི་གཙོ་བོ་གསུམ་བསྟན་པའོ་ཟེར། དང་པོ་ནི། ད་ཉན་རང་ཉིད་ཐུབ་དབང་ལས་སྐྱེས་ཚུལ། ཡང་དག་པའི་གདམས་ངག་གཞན་ལས་ཉན་ནས་བསྒོམས་པའི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན། དོན་དེ་གཞན་ལ་ཐོས་པར་བྱེད་པས་ན་ཉན་ཐོས་ཏེ་ཟེར། ད་འདིའི་ཉན་ཐོས་ཀྱི་སྒྲ་བཤད། ཡང་དག་པའི་གདམས་ངག་གཞན་ལས་ཉན་ནས། འོ་ཡ། ད་གདམས་ངག་དེ་གི་དོན་བསྒོམས་པས་ད་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན་ཟེར། འོ་ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ན་ད། ད་རང་ཉིད་ཀྱི་ཐོས་ནོ་གི་དོན་དེ་ད། གཞན་ལ་ཐོས་པར་བྱེད་པས་ན་ཟེར། རང་གི་སློབ་དཔོན་གཞན་ལས་ཉན་ནོ་གི་གདམས་ངག་དེ་ད། ཡང་རང་གི་སློབ་མ་གཞན་ལ་ཐོས་པར་བྱེད་པས་ན་ད་ཉན་ཐོས། འོ་ད་འདིའི་སྐབས་ཀྱི་ཉན་བྱ་གི་གདམས་ངག་འདི་ལ། ད་ཐེག་དམན་གྱི་སྡེ་སྣོད་གཙོ་ཆེ་བ་དེ་ཟེར། ཡང་ཐེག་ཆེན་གྱི་སྡེ་སྣོད་ཡོད་མེད་ཀྱི་ལ་ཀ་ན་དཔྱད་པ་གཏོང་དགོས། ཉན་ཐོས་བཤད་གོ་དུས་ད་གཙོ། གཞུག་ནས་ཐོས་སྒྲོག་གི་སྐབས། ཐོས་རྒྱུ་གི་ད་ཅི་ཟེར་དགོས་ནི་རེད། གཞུང་འདྲ་གདམས་ངག་ཡིན་གྱི་ན། ད་ཐེག་ཆེན་གྱི་ཆོས་ཁོ་ན་རེད། ཉན་ཐོས་ཀྱི་སྐབས་འདི་ནས། ཉན་བྱའི་གདམས་ངག་ཡིན་གྱི་ན། ཐེག་དམན་གྱི་སྡེ་སྣོད་གཙོ་ཆེ་ར་ཐེག་ཆེན་གྱི་སྡེ་སྣོད་ཡོད་མེད་ཀྱི་སྟེང་ནས་དཔྱད་པ་གཏོང་དགོས། ད་འདི་ན་ཡང་དག་པའི་གདམས་ངག་གཞན་ལས་ཉན་ནས་བསྒོམས་པའི་འབྲས་བུ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ན། དོན་དེ་གཞན་ལ་ཐོས་པར་བྱེད་པས་ན་ཉན་ཐོས་ཏེ་ཟེར། འོ་ད་ཐོས་པར་བྱེད་ཚུལ། ཐོས་པར་བྱེད་ཚུལ་ནི་འདི་ལྟར་བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་ཤེས་སོ། ཞེས་བྱ་བ་ལ་སོགས་པ་གསུང་རབ་ལས་མང་དུ་འབྱུང་བ་ལྟར་རོ་ཟེར། ཐོས་པར་བྱེད་ཚུལ་ཡིན་ན་འདི་ལྟར་བྱ་བ་བྱས་སོ་ཟེར། ད་འདི་ལྟར་ཟེར་ནས། ད་བདག་གིས་འདི་ལྟར་འཁོར་བ་ལས་གྲོལ་བའི་བྱ་བ་བྱས་སོ་ཟེར། འོ་ཡ། བདག་གིས་འདི་ལྟར་འཁོར་བ་ལས་གྲོལ་བའི་བྱ་བ་བྱས་སོ་ཟེར། བྱ་བ་བྱས་པ་བྱེད་པ་བྱས་པ་ཟེར་གི་བཏང་ནོ། འོ་ཡ། ད་རང་གིས་ཉན་རང་གི་ལམ་དུ་ཉམས་སུ་བླངས་ནས་དགྲ་བཅོམ་པའི་གོ་འཕང་། ཉན་ཐོས་ཀྱི་ལམ་དུ་ཉམས་སུ་བླངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་ན། དགྲ་བཅོམ་པའི་གོ་འཕང་ཐོབ་ནོ་གི་སྐབས་དེ་ད་གདུལ་བྱ་གཞན་ལ་ད་སྟོན་གྱི་ན། ད་རང་གི་ཉམས་མྱོང་གི་སྟེང་ནས་ད་ངས་ད་འཁོར་བ་ལས་གྲོལ་བའི་བྱ་བ་འདི་བྱས་ནས་ད་འཁོར་བ་ལས་གྲོལ་སོང་བ་ཟེར་ནས། འོ་ད་དེ་གའི་སྟོན་ཐུབ་གོ། འོ་ཡ། ད་འཁོར་བ་ལས་གྲོལ་བའི་ལམ་དུ། འོ་ཡ། འཁོར་བ་ལས་གྲོལ་བྱེད་ཀྱི་ལམ་དུ་སྒོམ་པ་ལ་སོགས་པ་དེ་མོ་གི་སྟེང་ནས་ད་བྱ་བ་བྱེད། ད་སློབ་པ། སློབ་པ་གི་བྱ་བ་དེ་བྱེད། འོ་ཡ། དགྲ་བཅོམ་པའི་གོ་འཕང་ཐོབ་པའི་ལམ་ལ་སློབ་པའི་བྱ་བ་དེ་བྱེད། ད་མི་སློབ་པའི་གོ་འཕང་ཐོབ་སོང་ན་ད་དེ་ལས་ད་སྲིད་པ་ལས་གྲོལ་སོང་ཟེར། འོ་ཡ། ད་བྱ་བ་དེ་བྱེད་ནོ་གི་སྟེང་ནས་ད་འཁོར་བ་ལས་གྲོལ་སོང་ནོ་དེ་བསྟན་དང་། འདི་ལས་སྲིད་པ་གཞན་མི་ཤེས་སོ་ཟེར་ན། ད་འདི་ནས་ཤི་འཕོས་ནས་ད་སྲིད་པར་སྐྱེ་བ་གཞན་ལེན་པ་མི་ཤེས་ཟེར་ནས། འོ་ད་དེ་ཟེར་དང་། ད་ལས་ཉོན་གྱི་དབང་གིས་འཁོར་སྐྱེ་བ་ལེན་མི་དགོས་ནོ་མི་དགོས་ནོ་དེ་བསྟན་དང་། འོ་ཡ། འོ་ད་འདི་མོ་གི་འདི་དང་དོན་འདྲ་བ་ད་མང་ང་གསུང་རབ་ན་མང་དུ་འབྱུང་བ་ལྟར་རོ། དེ་རེད། དེ་ཡིན་དང་ན་ད་རང་གི་ཡང་དག་པའི་གདམས་ངག་གཞན་ལ་གཞན་ལས་ཉན་ནས་ནི་རང་གི་དེའི་དོན་ཉམས་སུ་བླངས་ནས་ད་ཉན་ཐོས་ཀྱི་བྱང་ཆུབ་ཐོབ་ནོ་གི་འཕྲོ་དེ་ད། ད་རང་གི་ཉམས་མྱོང་དེ་གཞན་ལ་ཐེག་བཞིན་འོ་དེ་རེད། ད་ཉན་ཐོས་ཟེར། གཞན་ལས་ཉན་ནས་གཞན་ལ་ཐོས་པར་བྱེད་པ་ཟེར། འོ་དེ་ཡིན་ནོ། ད་ཉན་བྱའི་གདམས་ངག་ལ་ད་འདི་སྐབས་ཀྱི་ཉན་བྱའི་གདམས་ངག་ལ་ད་ཐེག་ཆེན་གྱི་སྡེ་སྣོད་ཡོད་གི་ན་མེད་གི་དེ་བཤད་པ་དང་། སྒྲ་བཤད་འདི་གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་ཟེར། འོ་ད་ཉན་ཐོས་ཟེར་གོ་ནོ་གི་ཡང་དག་པའི་གདམས་ངག་གཞན་ལས་ཉན་ནས་གཞན་ལ་ཐོས་པར་བྱེད་པས་ན་ཉན་ཐོས་ཟེར་གོ་ནོ་གི་སྒྲ་བཤད་འདི་ཡིན་གྱི་ན། གཟུགས་མེད་ཁམས་ཀྱི་ཉན་ཐོས་སོགས་འགའ་ཞིག་ལ་མེད་ཀྱང་ཟེར། གཟུགས་མེད་ཁམས་ཀྱི་ཉན་ཐོས་ར་དེ་ལ་སྒྲ་བཤད་འདི་མི་ལྡན་གི། འོ་གཟུགས་མེད་ཁམས་ན་སྒྲ་མེད་ནོ་གི་ད། སྐྱོན་མེད་དེ་ཟེར། འོ་དེ་ཡང་ཉན་ཐོས་མ་ཡིན་པའི་སྐྱོན་མེད་ཟེར་ནས་གཟུགས་མེད་ཁམས་ཀྱི་ཉན་ཐོས་ཡོད་དོ། དེ་སྒྲ་བཤད་དང་མི་ལྡན་གི་ར། ཉན་ཐོས་ཀྱི་སྒྲ་བཤད་དང་མི་ལྡན་གི་ར། ཉན་ཐོས་མ་ཡིན་པའི་སྐྱོན་མེད་གི། སྒྲ་དངོས་མང་དུ་འཇུག་པ་ལ་སྒྲ་བཤད་པའི་རྒྱུ་མཚན་ཡོད་པས་མ་ཁྱབ་པ་ནི། དཔེར་ན་གམ་ལས་སྐྱེས་པའི་ཨ་མ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མང་དུ་འཇུག་པ་བཞིན་ནོ་ཟེར། འོ་ད་སྒྲ་དངོས་མང་དུ་འཇུག་པ་ལ་ཟེར། ད་འདི་སྐབས་ཀྱི་སྒྲ་དངོས་མང་དུ་འཇུག་ཟེར་གོ་ནོ། འོ་ཡ། ད་གམ་ལས་སྐྱེས་པའི་ཨ་མ་ལ་མཚོ་སྐྱེས་ཀྱི་སྒྲ་དངོས་མང་དུ་འཇུག་ཟེར་ན་ཡང་ཚིག་སྐྱོན་ཚིག་ཡོད་གོ་ནི། གམ་ལས་སྐྱེས་པའི་ཨ་མ་དེ་ལ་མཚོ་སྐྱེས་ཀྱི་སྒྲ་དངོས་སུ་འཇུག་ཟེར། འོ་ད་འདི་མོ་ག་བ་ཡང་དེ་ར་བཟོ་དུ་ན་ར་དེ་བཟོ་དུ་ན་འདི་མོ་གི་ལུང་དྲངས་ནས་དེ་ཡང་རྩོད་པ་ཡི་གི་ད་མོ་དེར། འོ་ཡ། ད་འདི་ནི་སྒྲ་དངོས་མང་དུ་འཇུག་པ་ལ། ད་སྒྲ་དེ་དངོས་མང་དུ་འཇུག་ན་དེ་གི་སྒྲ་བཤད་དང་ལྡན་པས་མ་ཁྱབ་ཟེར། འོ་ཡ། སྒྲ་དེ་དངོས་མང་དུ་འཇུག་ན། འོ་ཡ། སྒྲ་དེ་གི་སྒྲ་བཤད་དང་ལྡན་པས་མ་ཁྱབ་ཟེར། ད་དཔེ་བཞག་ན་གམ་ལས་སྐྱེས་པའི་ཨ་མ་ལ་ད་མཚོ་སྐྱེས་ཀྱི་སྒྲ་དངོས་མང་དུ་འཇུག་གི། འོ་ཡ། མཚོ་སྐྱེས་ཞེས་བརྗོད་པའི་སྒྲ་གམ་ལས་སྐྱེས་པའི་ཨ་མ་གི་དངོས་མང་ཡིན་ཟེར་ན་ཡང་ཟེར་དཀའ་མོ་ཟེར།